ད་འདི་ཡི་བར་དུ་སླེབས་ཡིན་པ། མི་ཚེ་ཡི་གཟུགས་པོ་འདི་ནང་སྦྱོང་བརྡར་ཅིག་ཡོད་ར། དེ་ལྟར་སྤྲད་ཡོད་ཐག་ཆོད་རེད་འདི་ན། སྔ་མ། ད་ཕལ་ཆེར་ལོ་6་གོང་། ལོ་7་གོང་ལོ་གོང་། 2018་ནང་ལོགས་ནང་། ང་ད་ལྟ་ལ་ག་ཚོད་ལོ་ཆུང་བ་རེད་ཟེར་ན། ལོ་7་ཆུང་བ་ཡོད་ར། དེའི་སྐབས་སུ་ནང་ང་འདི་སླེབས། འདི་ནས་ཡང་ཐོན་གཅིག་ནང་ཆོས་གྲོགས་ཁ་ཤས་ཅིག་དང་མཉམ་དུ་རི་ནས་རི་མགོ་མགོ་ནས་འཆམ་འཆམ་འགྲོ་དགོས་ཟེར་ནས་ཐོན་གཅིག་སླེབས་ཡིན་པ། དེ་དུས་ཆེད་དུ་གཉེར་ནས་ང་ཚོ་རི་མགོ་འགྲོ་ཡ་རེད། དེ་ཉི་མ་ཉིན་མཚན་ཡོད་གི་རི་མགོ་མགོ་སྡོད་ཡ་རེད། དེ་དུས་ང་ཚོ་གོམ་པ་རྒྱག་འདིར་ཡར་ཡོང་ནས་ད་ལྟ་ཤིང་སྡོང་འདི་ཡི་ཁྲོད་དུ་ནང་ཤིང་སྡོང་འདི་འདུག་ཤིང་སྡོང་འདི་སྔ་མ་གི་ཤིང་སྡོང་དེ་འདྲ་རེད། ཤིང་སྡོང་སྦོམ་པོ་དེ་ཤུལ་ནང་རི་དེ་ཚིག་ནས་ནི་ཤིང་སྡོང་སྐམ་པོ་ཆགས་ཚར་འགྱོ། འདི་ཁྲིད་ནང་སླེབས་དུས་ནང་ངའི་མིག་ཏོ་དེ་ཚོ་ཕྱི་ལོགས་མ་དོན་འགྲོ་ན་བྱས་སོང་། སྐབས་དེ་དུས་ནི་དཀའ་ལས་ཅིག་ཁག་སོང་། དཀའ་ལས་ཅིག་ཁག་སོང་། ཁ་མེད་ཡ་མེད་དཀའ་ལས་ཁག་སོང་། མིག་ཏོ་ཁོ་ན་ཕྱི་ལོགས་མ་དོན་འགྲོ་ན་བྱེད་ཀྱི་འདུག་ད་ལྟ་ང་ཞོགས་པ་སྔ་པོ་ནས་འདི་བར་དུ་ཡར་ཡོང་དེ་ནི་མར་འགྲོ་འདུག་ཟེར་ཡོད་ར། ནམ་ཞག་རྒྱུན་ལྡན་ཡིན་ན་ང་འདིར་ཕར་འགྲོ་གི་ཡོད་ར། འདི་ཕར་མང་ཆེ་ཤོས་ཕར་འགྲོ་གི་ཡོད། དེ་དུས་ནམ་མཁའ་ཁྲིན་ཁྲིན་རེད། ཏོག་ཙམ་རྒྱུག་ཐུབ་ཀྱི་ཡོད་རེད། ད་འདིར་ཡར་ཡོང་རེད། ལྟ་ས་ག་རེ་འདུག་ཟེར་ན་འདི་འོག་ན་ཁ་སང་ངས་རྣམ་པ་ཚོར་བསྟན་ཡིན་པ། ང་ཚོ་དུར་ཁྲོད་ཅིག་འདུག་དུར་ཁྲོད་དེ་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན་ད་ཟེར་ན་འདི། ཨ་ནི་ཅི། འཆི་བ་མི་རྟག་གི་དྲན་སྐུལ། ཨ་ནི་ཆེན་པོ་ཅིག་གཏོང་ཐུབ་ཀྱི་འདུག་ད་ང་མར་ལོག་འགྲོ་རེད། དེ་འདྲ་སོང་ཙང་། དེའི་རྗེས་ནི་ད་ལྟའི་ཆ་ནས་ཡིན་ན། ད་ང་ལུས་རྩལ་ནང་ག་ལ་གང་འཚམ་ཅིག་བཞེངས་ནས། ད་སྔ་མ་ལས་དུས་སང་ལུས་ཡག་འགྲོ་ཤག་ཟེར་ན་འགྲིག་གི་འགྲོ་རེད། ད་ཞོགས་པ་ནས་འདི་ནང་ཡོང་མར་འགྲོ་ཚང་མ་ཐུབ་ཡོད་རེད། སྔ་མ་དུས་འགྲོ་ཐུབ་ཡོད་མ་རེད། འདི་གཉིས་བར་ནང་རྒྱང་ཐག་འགའ་ཤས་ཡོད་རེད། ཀི་ལོ་མི་ཊར་དེ་ཙམ་ཡོད་རེད། བཞི་ཙམ་ཅིག་ཡོད་རེད། དེ་འདྲ་ཡར་ཡོང་མར་འགྲོ་དེ་བྱས་ཡོད་རེད། ཡར་ཡོང་བ་ཚང་མ་ལ་རེད། ལ་ནང་ལོགས་ཡར་འཛེགས་ཡོད་རེད་འདུག་བྱས། བྱས་ཙང་རྣམ་པ་ཚོ་ཨ་ནི་ཅིག་ཆོས་གྲོགས་རྣམ་པ་མང་པོ་ཅིག་དགུང་ལོ་ཡར་ཕེབས། སྐུ་ཤ་རྒྱགས་པ་ཆགས། དེ་ནས་སེམས་ཤུགས་ནང་ནས་མར་ཆག་ཅིག་སེམས་པ་ནང་ཁོང་ད་རྒས་སོང་བསམ་པ་ན་དེ་འདྲ་རེད་མི་འདུག་ཟེར། དེ་འདྲ་སོང་ཙང་ཆོས་གྲོགས་རྣམ་པ་ཚོ་ཨ་ནི་སྐུ་ཤ་རྒྱགས་པ་ཡོད་ན་ཏོག་ཙམ་མར་བཅག་ཐུབ་ད། ཨ་ནི་འགྲོ་ཡག་དེ་མང་ཙམ་བྱས། དེ་བྱེད་དགོས་ཧ་ཅང་གལ་ཆེན་པོ་རེད་ཤག་ཟེར། དེ་བྱེད་ཡག་ཡིན་ན་ད་ལྟ་ལོ་རྒས་རེད་མི་འདུག་ཟེར། དེ་སྦྱོང་བརྡར་རེད་འདུག་ཟེར། ལུས་འདི་ལ་ཡར་འགྲོ་ཡག་འདུག་ཟེར་རྣམ་པ་ཚོ་ན། དེ་ང་རང་གི་ད་མྱོང་བ་མངོན་སུམ་ཚད་གྲུབ་ལབ་དགོས་མ་རེད། འོ་ད་དེའི་ཐོག་ནས་ཆོས་གྲོགས་རྣམ་པ་ཚོ་ད་རིང་འདིའི་ཐོག་ནས་འབོད་སྐུལ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་ཅིག་ཞུ་མ་འདུག་ཨ་ཅེ། ད་ལུས་རྩལ་དེ་ཚོ་ཡག་པོ་རྩེ། ཨ་ནི་ཟས་བཅུད་བསྟེན་སྟངས་དེ་ཚོ་ཁ་དེ་ཚོ་ལ་ཏོག་ཙམ་འཛེམ། ཨ་ནི་སྣུམ་གྱི་རིགས་དེ་ཚོ་ཞེ་དྲག་མང་པོ་མ་ཟ་བྱས། དེ་ནི་ཤ་ཟས་དེ་ཏོག་ཙམ་མང་ཙམ་བསྟེན། དམར་ཟས་དེ་ཉུང་རུ་བྱས། དེ་ནི་ལུས་རྩལ་དེ་མང་ཙམ་རྩེ། ད་འདུག་སེ་བྱས་ཡ་ཡིན་ན་ཨ་ནི་ད་ཡག་པོ་འདུག་དེ་མེད་ན་ནད་ན་ཚ་ཟེར་བ་དེ་གཅིག་སླེབས་ཚར་རེད། དེ་ནི་འཛམ་བུ་གླིང་མི་སུ་ཡིན་ན་དཀའ་མོ་འདུག་དཔེ་དཀའ་མོ་རེད་ད། ནད་ན་ཚ་གཅིག་སླེབས་ཚར་སོང་ན་ཨ་ནི་ཅིག་སྤུན་སྤུན་ཀྱག་གཉེན་ཉེ་ཚན་རྒྱུ་ནོར་ལོངས་སྤྱོད་ག་རེ་ཡོད་ན་ཕན་གྱི་མི་འདུག་མི་ཉག་རྒན་ཁ་ཤས་ནད་ན་ཚ་གི་སྐྱོང་ནས་ཁི་ཡོད་དུ་ཇེ་འདྲ་ནས་ངས་དེ་ཚོ་དྲན་ནས་ཨ་ནི་ཅིག་ཤ་ཚ་ཡ་ན་དེ་འདྲ་རེད་འདུག་ག་ཨ་ནི་ཁོ་ཚོ་བཤད་ཀྱི་འདུག་སྡུག་བསྔལ་མང་པོ་ཅིག་བཤད་ཡོང་གི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་རྡོག་རྡོག་བཤད་ཡ་ཡིན་ན་ཨ་ནི་ལུས་དེ་ཐང་ཐང་ཡག་པོ་ཅིག་བཟོ་དེ་རྨང་གཞི་རེད་ཤག་ལུས་ཐང་ཐང་ཡག་པོ་ཅིག་བཟོ། དེའི་ཐོག་ནས་སེམས་ཐང་ཐང་ཡག་པོ་ཅིག་ཁོ། དེ་ནས་ལས་དོན་ག་རེ་ཆོས་དང་འཇིག་རྟེན་གྱི་ལས་ཀ་ག་རེ་སྒྲུབ་པ་ཡིན་ན་ ཨ་ནི་ཅིག་སོ་སོ་སོ་འཇོན་ཐང་ལ་དཔག་པའི་ཏོག་ཏོག་ཅིག་སྒྲུབ་ཐུབ་ར། འོ་ད་དེ་འདྲས་ཅིག་ཞུ་འདོད་བྱུང་། གང་ལྟར་མདོར་བསྡུས་པ་ཡིན་ན། ཨ་ནི་ལུས་རྩལ་ཟེར་བ་དེ་སྦྱང་དགོས་ཀྱི་འདུག་ཟེར། ཧིན་དུས་ན་དེ་རེད། ད་ལུས་རྩལ་ཟེར་བ་དེ་སྦྱང་ན་ཨ་ནི་ཅིག་ལུས་རྩལ་སྦྱང་གི་ཕན་ཡོན་དེ། ཨ་ནི་མྱོང་བ་མངོན་སུམ་ཚད་གྲུབ་ཡོང་གི་འདུག་མ་གཏོགས་དེ་ཡང་ཅིག་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་དང་དེ་འདྲ་གང་ཡང་མི་འདུག་ཟེར། དངོས་འབྱོར་ནང་ལོགས་མྱོང་བ་མངོན་སུམ་དུ་གྲུབ་ཐུབ་ཡག་གི་གནད་དོན་ཆགས་འདུག་ཤག་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་ཧིན་དུས་ན་ག་རེ་ཤོད་རེད་ཟེར་ན། ཨ་ནི་ལུས་རྩལ་རྩེ་དགོས་རེད། སྐྱ་བོ་ཡིན་ན་འདྲ། ཨ་ནི་གྲྭ་བ་ཡིན་ན་འདྲ། བཙུན་མ་ཡིན་ན་འདྲ། གང་ལྟར་ཀྱང་ཨ་ནི་དགུང་ལོ་ཆུང་ཆུང་དུས་ཚོད་ད་དེ་ཞེ་དྲག་མ་བརྩི་ར་འགྲིག་ར། སློབ་སྦྱོང་དེ་བྱེད་ཡ་གལ་ཆེན་པོ་ར་དང་པོ། ཨ་ནི་ཅིག་ལོ་ན་ཏོག་ཙམ་ཡར་སླེབས་ཚར་མཁན་གྱི་ང་དང་ང་འདྲ་ཡི་གི་ལོ་ཚོད་དེ་གས་བྲིས་ཏེ། ཨ་ནི་ཁྱད་པར་དུ་ལུས་རྩལ་ལ་བརྟེན་དགོས་ཡ། ལུས་སྦྱོང་ལ་བརྟེན་དགོས་ཡ་དེ་ཨ་ནི་གལ་འགངས་ཆེན་པོ་འདུག་ཟེར། དེ་མངོན་སུམ་ཚད་གྲུབ་ཀྱི་ཉམས་མྱོང་གི་སྐད་ཆ་ཅིག་ཡིན་ཟེར། རྣམ་པ་ཚོར་ཏོག་ཙམ་ཕན་གྱི་རེ་བ་དང་སྨོན་ལམ་ཡོད། ཨ་ནི་ང་འདི་ལབ་ནས་ཡོང་གཙོ་གཙོ་ལབ་ནས་ཡོང་བ་འདི་དེ་རེད། འདི་དུར་ཁྲོད་དེ་སྒང་ན་ཡོང་ནས། ཨ་ནི་དུར་ཁྲོད་དེ་སྒང་ན་ཨ་ནི་ཅིག་འཆི་བ་མི་རྟག་དྲན་སྐུལ་ཐེབས། འཆི་བ་མི་རྟག་དྲན་སྐུལ་ཐེབས་པ་ལ་བརྟེན་ནས། ཨ་ནི་ཅིག་རྣམ་དཀར་དགེ་སྒྲུབ་བྱེད་ཡག་གི་ཆེད་དུ་འདུག་བྱས་ནས་ད་དུར་ཁྲོད་སྒང་ལ་ཡང་ཡོང་གི་ཡོད། སྐོར་སྐོར་རིང་དེ་སྒང་ནང་ཅིག་མི་དེ་མི་ཤི། ཨ་ནི་རོ་དེ་ཚོ་མེ་སྲེག་བཏང་ཡ་དང་དེ་འདྲ་གི་དངོས་སུ་འདུག་བྱས་མཐོང་ཡ་ཡོད་པ་ཅིག་རེད། ཡིན་ན་དེ་དུས་ནང་བརྙན་ནང་མང་པོ་ནས་ཁ་བྱས་ན་ཡག་པོ་མི་འདུག་ཁ་ཆེ་ས་ཕར་ཕྱོགས་ཀྱི་མི་གྲོངས་འགྲོ་མཁན་དང་དེ་གས་བྲིས་དེ་ན་ཡང་ཏག་ཏག་ཅིག་རང་སྡོད་ཀྱི་མ་རེད། ཨོ་འདུག་སེ་རེད། ཨ་ནི། ད་ང་དེ་ལ་ནས་ཞེ་དྲག་འགྲོ་ཐུབ་མ་རེད་མ་གཏོགས་ཐུར་མ་འགྲོ་དགོས་ན་ད་དཔེ་ཧ་ལས་མགྱོགས་པོ་འགྲོ་ཐུབ་འདུག་ད། ཨང་ད་ལོས་ཡ་ཅི་ཡོད་ར་འདི་བྱས། འདུག་སེ་འདྲ་བྱས་དུས་དཔེ་ཡག་པོ་རེད་ད། ཁོ་ན་འདུག་སེ་འགྲོ་ར་འདི། ག་དེ་བཏང་འགྲོ་འདི་ཡིན་ན་རེད་འདུག་ཐོར་མ་འགྲོ་དུས་ཡག་པོ་འགྲོ་འདི་ན། དེ། ནང་ག་དེ་བཟོ་པོ་ཞེ་དྲག་རེད། མ་འགྲོ་རེད། ག་དྲི་ན་ཡིན་ན་ཁོ་ན་དཀའ་ཡ་ཅི་ཡོད་ར། དཀའ་མི་ཐུབ་ནི་ངེས་ཀྱི། དེ་འདྲ་རེད། མི་ཡིན་ན་ཅི་ཁ་ཐུག་དཀའ་ཡ་དེ་མ་ཅི་མགྱོགས་པོ་བཏང་ཚར་སོང་ན། ཨ་ནི་དཀའ་ཡ་ཀ་ལ་ཁ་བུ་ན་ཅི་འདུག་ཅན་རེད་ཟེར། དེ་ཞུ་འདོད་བྱུང་། དེ་ནས་ཚང་མ་ད་རེས་ཀྱི་ཨ་ནི་ཅི་ག་ལོག་ཅི་ངས་འདི་འདིར་བཞག་གི་ཡིན། རྣམ་པ་ཚང་མ་ཅི་ལུས་སྦྱོང་ཡག་པོ་གནང་རོགས་གནང་ཟེར། མདོར་བསྡུས་ན་དེ་རེད་ད། ཨ་ནི་ཅི་མི་རིགས་ཡག་ཡོད་མ་རེད། ཆོས་ལུགས་ཡག་ཡོད་མ་རེད། སུ་དང་སུ་ཡིན་ན་ཚང་མ་གི་ལུས་སྦྱོང་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ཟེར། དེ་བླ་རྒན་གྱི་ཉམས་མྱོང་གི་ཐོག་ནས་རྣམ་པ་ཚང་མ་ནང་འདུག་ཅེས་ཞུ་གི་ཡོད། ད་སྤྱིར་བཏང་ནས་ངས་ཞུ་ཡ་གཅིག་པུ་མ་རེད། འཛམ་བུ་གླིང་སྒང་ནང་ཨ་ནི་ཅི་འཕྲོད་བསྟེན་དང་འབྲེལ་གྱི་སློབ་གཉེར་བ་ད་སློབ་སྦྱོང་ཡོད་མཁན་ཚང་མ་གིས་འདུག་ཅེས་ནས་འབོད་སྐུལ་དེ་བྱེད་ཀྱི་ཡོད། ད་ཡིན་ནའང་ང་ཚོ་ཡང་ཨ་མཆོག་དང་ཁྲ་ཐག་ཆོད་འདུག་ཅེས་ལབ་ཀྱི་འདུག་བ། ད་དེའི་ཐོག་ནས་ཨ་ནི་ཅི་བླ་རྒན་གྱི་ལ་ཡང་བསྐྱར་དེའི་སྒང་བསྐྱར་ནན་བརྗོད་པ་ཡིན་ན། ཨ་ནི་མི་བརྒྱ་ཆེ་ལི་ཟེར་ནས་མ་ཕན་ལ་མི་གཅིག་གཉིས་ནང་ཡང་ཕན་སྲིད་ཀྱི་རེད་བསམ། དེ་འདྲ་བསམ་པ་གཅིག་གི་ཐོག་ནས་ཞུ་བ་ཡིན། འོ་དེ་ནི་ཚང་མ་ནི་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན།